བྲོས་ཡོང་དུས་ཙ་ནས་སེམས་པ་སྐྱོ་ཤོས་དེ་ད་དེ་ནས་མོ་རི་རྒྱ་གར་ཟེར་ནས་ད་ང་ཚོ་ད་ཡག་ག་ལ་གང་འཚམ་ད་སླེབས་ཚར་རེད། དགོང་དག་ཆུ་ཚོད་ག་ཚོད་ཡིན་ན་ད་ཅིག་མཚན་ནག་གང་རེད་འདུག་ཆུ་ཚོད་10པ་11ཐོབ་པ་ཅིག་འགྲོ་དུས་ཙ་ནས་དེ་ཁོས་མེ་མདའ་བརྒྱབ་བྱུང་། མེ་མདའ་བརྒྱབ་དུས་ཙ་ནས་ད་ཡང་འགྲོ་མ་ཐུབ་རེད། ཚང་མ་མར་ཕྱིར་ལོག་བརྒྱབ། ཕྱིར་ལོག་བརྒྱབ་དུས་ད་སང་ཉིན་ལ་མར་ཕྱིར་ལོག་བརྒྱབ་དེ་བྱས་དུས་ཡ་ངའི་ཨ་མ་ཁ་བྲལ། དེ་དགོང་དག་དེ་རི་འདི་དང་ལྷག་སོང་། ད་མི་ནག་སླེབས་དུས་སང་ཉིན་ངའི་སྲིང་མོ་དེ་པ་ཕ་གྲོངས་མཁན་འཁོར་དུ་རེད། ཟླ་བ་ཁ་ཤས་མ་འགྲོ་མེད། ད་ང་མ་གཏོགས་ཡོད་མ་རེད། རྟགས་ཅིག་ཁྲིད་རྒྱུ་ནང་ད་དེ་མ་གཏོགས་ག་གེ་ཡོད་མ་རེད། ད་མ་གི་སང་ཉིན་ཅིག་སླེབས་འོང་ཙང་ཡ་ཨ་མ་མི་འདུག་ད་ང་སེམས་པ་སྐྱོ། དེ་ནས་ཕྲུ་གུ་ཕྲུ་གུ་རེད་བ། ད་ཨ་མ་མེད་དེ་སྡུག་བསྔལ་གི་ད་ང་སྡུག་བསྔལ་ཆེ་ཤོས་ད་དེ་དུས་བྱུང་དངོས་གནས། ཁམས་ནང་ཆེན་སྦོག་མ་སྟོད་མ་རུ་འབྲོག་སྡེ་སྟོང་ཕྲག་གི་དཔོན་བེའུ་ལྷ་དགེ་བའི་མི་སེར་པཎ་ཆེན་ཀརྨ་ཡོན་ཏན་ལགས་ཀྱི་བུ་ཨ་ཡེ་ལགས་ནི་1958ལོར་རང་ཡུལ་ནས་མཐར་མངའ་རིས་བརྒྱུད་དེ་ལ་དྭགས་ཕོ་བྲང་ཞེས་པའི་ས་མཚམས་ནས་བྲོས་བྱོལ་ལ་ཕེབས་ཏེ་ཁྱོན་ལམ་བར་ན་ལོ་ངོ་གསུམ་འགོར་བའི་བོད་མིའི་བཙན་བྱོལ་བ་ཞིག་རེད། རྒྱ་གར་སླེབས་ཡ་བར་དུ་ལ་ད་ལོ་གསུམ་འགོར་ཟེར་བ་རེད། ད་1958ཟླ་བ་9པ་ཟེར་ནས་གཅིག་ལ་དྭགས་ལ་དཔེ་འདྲ་བྱས་ན་ཕོ་བྲང་ཟེར་དེ་ལ་1960གི་ཟླ་བ་ག་དུས་ན་ད་ནི་ཅི་མ་གཏོགས་སླེབས་ཡོད་མ་རེད། ད་དེ་བར་ལ་རྒྱ་མི་མང་པོ་ཐུག་རེད་བ་ལ། གངས་ཨ་རུ་ལྟར་ལྡན་ཟེར་ཐུག་རེད། ད་རྫ་ཨ་ཡེར་གངས་ཤེར་ཟེར་ནས་ད་དེ་ན་ལ་ཐུག་ཤག་ད་དེ་དུས་དཔེ་མི་སྲིད་མང་པོ་བསད་ཤག་ཁོང་གི་མཚན་ལ་ཨ་ཡེ་ཞེས་བཏགས་དོན་ནི་རང་ཉིད་ལས་རྒན་པའི་མིང་སྲིང་གཉིས་འདས་གྲོངས་སུ་གྱུར་ནས་ལག་སོན་བྱུང་མེད་སྟབས། ཁོང་བུ་ཕྲུག་གསུམ་པ་དེ་ཆགས་ཀྱི་ཡོད་པ་དང་། ཕ་ཡུལ་ན་བུ་ཕྲུག་ལག་སོན་མ་བྱུང་ཚེ། འདས་པོའི་རྗེས་ཀྱི་བུ་ཕྲུག་ལ་མིང་ངན་བཏགས་སྲོལ་ཡོད་པ་ལྟར། ཁོང་གི་པཱ་ལགས་ཀྱིས་ལུག་ལྷ་ཞེས་བཏགས་འདུག་ངེད་ཀྱི་ཁྱིམ་ཚང་མིང་ལ་ནི་པཎ་ཆེན་ཀརྨ་ཡོན་ཏན། ཕ་འདས་པ་དེ་མིང་དེ་རེད། ཨ་ནི་ཕ་འདས་པ་དེ་སྔས་མ་ང་ཚོ་ནང་ཆེན་གྱི་འབྲོག་པ་སྟོད་མ་གི་ད་ལྟ་དགོན་པ་བུ་མང་བླ་ཚང་ཟེར་ནས་བླ་མ་དཔེ་རྩ་ཆེན་པོ་ཅིག་ཡོད་རེད། ཨ་ནི་ཁོང་དགོན་པ་གི་གྲྭ་པ་རེད་འདུག་དེ་ཡིན་ཙང་ནི་གྲྭ་པ་དེ་ཡང་གྲྭ་པ་དྲག་གྲས་དེ་འདྲ་རེད་ཤག་ད་ཕྱིས་སུ་གྲྭ་པ་ལོག་བྱས་ནས་ཨ་ནི་ད་ལྟ་ངའི་མ་འདས་མ་མཉམ་པོ་དང་ཨ་ནི་ཆང་ས་བརྒྱབ་བྱས་ནས་དེ་ནི་ད་ཐོག་མ་ཕྲུ་གུ་གཉིས་སྐྱེས་ཤག་གཉིས་ཆ་ཨ་ནི་ལག་སོན་བྱུང་མི་འདུག་དེ་ནས་གསུམ་པ་དེ་ང་རེད་ཤག་བྱས་ཙང་དེ་ཙང་ནི་ང་གསུབ་རོགས་འདྲ་ཅིག་ཆགས་བྱས་ནས་ཨ་ནི་ད་ང་ཚོ་ཕ་ཡུལ་ནས་དེ་འདྲའི་ཁོ་ལུགས་སྲོལ་འདྲ་ཅིག་རེད་འདུག་བ། གསུབ་རོགས་དེ་མིང་ཅིག་དེ་གའི་དེ་ཅིག་མི་ངན་བཟོ་འདྲ་བོ་དང་དེ་འདྲའི་ལྟ་ཡག་གི་ལུགས་སྲོལ་འདྲ་ཅིག་ཡོད་ས་རེད། དེ་འདྲ་ཡིན་ཙང་ནི་ཨ་ནི་ངའི་མིང་ལ་ཕ་འདས་པ་གི་ལུག་ལྷ་ཟེར་འོ་དེ་འདྲ་ཅིག་ཕ་འདས་པ་དེ་གི་བཏགས་ཤག་དེ་འདྲ་ཡིན་ཙང་ནི་ངའི་ནང་མི་དེ་ནང་ལ་མི་ཚང་ལྔ་བྱུང་ཤག་མི་ཚང་ལྔ་དེ་གཅིག་ཨ་བི་ཨ་མ་གི་ཨ་མ་བྱས། ཨ་ནི་གཅིག་ངེད་ཀྱི་ཨ་བུ་གྲྭ་པ་གཅིག་འདུག་དེ་ཡིན་ཙང་ནི་གྲྭ་པ་དེ་ད་ཁོང་ཨ་བུ་རེད་བ། ངས་དཔེ་མི་སྲིད་ང་གཅེས་པ་གནང་གི་རེད། དེ་འདྲ་ཡིན་ཙང་ནི་ཨ་བུ་དེ་ཕ་ཡུལ་ལུང་པ་ཁོ་རང་ནས་གྲོངས་སོང་། ད་ཕྱིས་སུ་མིང་སྲིང་ད་ཤུག་ཚང་གསུམ་ཡོད་རེད། ད་གཅིག་གི་ངའི་སྲིང་མོ་དེ་ད་ང་ཚོ་ཡ་བྲོས་བྱོལ་བྱུང་བའི་སྐབས་ལ་ལམ་ཁ་ནས་སྐྱེས་པ་རེད། ངའི་སྲིང་མོ་དེ་ད་དེ་དུས་ཟླ་བ་ཁ་ཤས་མ་འགྲོ་མེད་རེད། བྱས་ཙང་ཕ་ཡུལ་ལུང་པ་ཁོ་རང་ནས་ང་མ་གཏོགས་ཡོད་མ་རེད། ད་ངའི་སྔས་སུ་ཕྲུ་གུ་གཉིས་ལག་སོན་མ་བྱུང་རེད་བ་ལ། དེ་འདྲ་ཡིན་ཙང་ད་ད་ཆ་ད་ལྟ་ངའི་སྤུན་གཅིག་ད་ལྟ་ལ་དྭགས་ལ་སྐྱེས་པ་རེད། ཁྱོན་བསྡོམས་ངའི་མིང་སྲིང་གསུམ་ཡོད། ཨ་ཡེ་ལགས་ཀྱིས་རྒྱ་མི་ཐེངས་དང་པོ་1956དང་57ཡས་མས་ཤིག་ལ་ཕ་ཡུལ་ནས་མཐོང་ཡོད་པ་དང་། དེ་ཡང་སྐབས་དེའི་དུས་སུ་རྒྱ་མིས་ཕ་ཡུལ་གྱི་བུ་ཕྲུག་དང་སེམས་ཅན་རྣམས་ལ་འཕྲོད་བསྟེན་གྱི་སླད་དུ་ཁབ་བསྐྱོན་པ་དང་། ཁབ་དེའི་མཇུག་འབྲས་ངན་པ་བྱུང་ཡོད་སྐོར་གསུངས་སོང་། ད་ང་ལོ་དེ་དུས་ཕལ་ཆེར་མིན་ན་དྲུག་བདུན་འདྲ་ཅིག་ཡིན་ས་རེད། དེ་ནས་ད་1956་57ཐམ་པ་ཅིག་ལ། དེ་ནས་ང་ཚོ་ཡུལ་ལ་རྒྱ་མི་སླེབས་སོང་ང་། རྒྱ་མི་སླེབས་བྱས་ནས་ཨ་ནི་ད་ཕྲུ་གུ་བྱིས་པ་དང་སེམས་ཅན་དེ་ཚོ་ལ་འཕྲོད་བསྟེན་ཆེད་དུ་ཁབ་རྒྱག་དགོས་རེད། དེ་ནས་ཁབ་རྒྱག་མཁན་ཞིག་སླེབས་སོང་། དེ་སླེབས་དུས་ཙ་ནས་ད་ངའི་ཁྱིམ་མཚེས་ད་ལྟ་ ངའི་ཕ་གི་སྲིང་མོ་ཡོད་ས་ད་ད་ལྟ་ཇོ་མོར་ཀུན་ཚེ་ཟེར་རེད། ཁོ་ཚོ་ནང་མི་བྱས་ང་ཚོ་གྲོང་པ་ད་བཞི་ལྔ་ཞིག་ཡོད་རེད། ནམ་རྒྱུན་ད་ཅིག་གྲོང་རོགས་བྱས་བསྡད་ཡོད་རེད། དེ་གི་ཕྲུ་གུ་བཞི་ལྔ་ཞིག་ང་ཚོ་ཁབ་མ་བརྒྱབ་བྱས་བྲོས་བྱས་ནས་ཕྱིན་པ་ཡིན། ང་དེ་བརྒྱབ་ཡོད་མ་རེད། དེ་འདྲ་ཙང་ཡང་ཁོ་བཙན་དབང་ཐོག་ནས་རྒྱག་གི་ཡིན་ཟེར་གི་མི་འདུག་ང་ཚོ་བྲོས་དུས་སྐད་རྗེས་འདེད་བྱས་བྱས་ནས་སྐད་དེ་བྱས་མ་བྱུང་། ད་དེའི་གཞུག་ལ་ཁབ་ཁ་ཤས་ཅིག་བརྒྱབ་འདུག་བ། སེམས་ཅན་ལ་རྒྱབ་ཤུགས་བྱས་ཤག་མི་ལ་བརྒྱབ་པ་ཟེར། དེ་འདྲ་ཡིན་ཙང་སེམས་ཅན་དེ་ཚོ་བརྒྱབ་པ་དེ་ཚོ་ད་ལོ་གཉིས་གསུམ་ནས་ནི་ཤ་ཤུ་རུ་སྐམ་བྱས། རྦད་དེ་འཕྲོད་བསྟེན་ཡག་ཡོང་ཡག་ཚབ་ལ་ད་སྐྱོ་བོ་ཡོང་ཡག་ངོ་བོ་དེ་འདྲ་བྱས་ནས་ཅིག་སེམས་ཅན་མང་པོ་ཤི་བ་དེ་འདྲ་ཤེས་ཚོད་འདུག་ངོ་བོ་དེ་འདྲས་ད་བལྟས་དུས་ང་ཅིག་ག་རེ་ཟེར་དགོས་རེད། རྒྱ་མི་མཐོང་པ་དང་དང་པོ་འདྲ་ཅིག་རེད། ཁོང་གི་ཁྱིམ་ཚང་དང་གྲོང་པ་ཁྱིམ་མཚེས་རྣམས་1958་ཀྱི་ཟླ་བ་9་པའི་གཡས་གཡོན་ཞིག་ལ་ཡ། ཕ་ཡུལ་ནས་རྒྱ་གར་རམ་སྐབས་དེའི་དུས་སུ་སིང་མ་ཞེས་བརྗོད་པའི་ས་ཕྱོགས་སུ་དཔོན་ཀླུ་སྒྲུབ་བསོད་ནམས་གྲགས་པའི་སྣེ་ཁྲིད་འོག་བྲོས་བྱོལ་ལ་ཕེབས་འགོ་ཚུགས་ཡོད་པ་དང་། དཔོན་ཀླུ་སྒྲུབ་བསོད་ནམས་གྲགས་པས་རྒྱ་ལ་མགོ་བཏགས་ཞུ་རྒྱུ་མིན་པར་འཐབ་འཛིང་བྱ་རྒྱུ་ཡིན་ཞེས་དང་། སིང་མ་གི་ཕྱོགས་སུ་བྲོས་བྱོལ་ལ་ཕེབས་དགོས་ཞེས་པའི་ལམ་སྟོན་གནང་དོན་ནི། 1949་ནས་བྱས་ནས་ད་རྒྱ་མིས་ཇུས་ངན་པ་དེ་ཡང་ད་བོད་བཙན་བཟུང་བྱེད་ཡག་གི་འགོ་འཛུགས་དེ་དུས་བྱས་འདུག་བ། ད་ང་ཚོ་ནང་ད་ལྟ་ནང་ཆེན་གྱི་དཔོན་ངོ་མ་ལྷ་དགེ་རེད། དེ་གི་ནང་ལོགས་འདྲ་ཅིག་ད་ཀླུ་སྒྲུབ་བསོད་ནམས་གྲགས་པ་རེད་འདུག་བ། དེ་འདྲ་ཡིན་ཙང་ཀླུ་སྒྲུབ་བསོད་ནམས་གྲགས་པ་གཙོས་བྱས་པའི་ད་སྒ་སྐྱེ་དགུ་མདོ་གི་བླ་ཆེན་དཔོན་ཆེན་ཚང་མ་སྐོང་བྱས་ནས། དེ་ནས་ད་ཚོགས་འདུ་འཛོམས་བཅུག་ཨ་ནི་ད་ཁྱོད་རང་ཚོ་མི་སེར་ལ་མར་སློབ་གསོ་སྤྲད་དགོས་རེད། སློབ་གསོ་ག་རེ་སྤྲད་དགོས་རེད་ཟེར་ན། ད་འབྲོག་སྡེ་བཙན་སྐྱོང་ཟེར། དེ་ནས་སྤྱི་ཚོགས་རིང་ལུགས། བྱས་ཙང་ད་ཅིག་གི་དབུལ་ཕྱུག་ཆ་སྙོམས་བྱེད་ཡ་དེ་འདྲ་གི་སློབ་གསོ་སྤྲད་དགོས་རེད། བྱས་ཙང་ད་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཅིག་ཡོད་རེད། ད་དེ་མར་ཆ་སྙོམས་ཡོང་ཨ་ནི་སྤྱི་ཚོགས་རིང་ལུགས་འབྲོག་སྡེ་བཙན་སྐྱོང་ཟེར་ནས་ད་བཙན་སྐྱོང་བཙན་སྐྱོང་བཙུགས་ཡ་ད་དེ་འདྲ་གི་སློབ་གསོ་ཁྱོད་རང་ཚོ་ད་དཔོན་པོ་ཚོ་གི་སོ་སོའི་ད་ཡུལ་ལ་མར་འགྲོ་བྱས་ནས་ཨ་ནི་སློབ་གསོ་རྒྱག་དགོས་རེད་ཟེར་ད་ང་ཚོ་དེ་འདྲ་གི་དཔོན་པོ་དེ་ཚོ་ལ་ད་སྐུ་གི་གླ་ཆ་ད་ཡིན་ཕོགས་དེ་འདྲ་མང་པོ་ད་དེ་སྐབས་ལ་སྤྲད་འདུག་བ། དེའི་གཞུག་ལ་ད་49་ནས་རྗེས་སུ་དེ་ནས་ཀླུ་སྒྲུབ་བསོད་ནམས་གྲགས་པ་ད་ཁོ་རང་ཕ་གི་ད་ལས་བྱེད་རྒྱུན་རིང་བསྡད། ཨ་ནི་དེ་འདྲའི་རྗེས་ལ་ད་ཁོས་རྒྱ་མི་གི་སྲིད་ཇུས་དེ་ག་འདྲ་རེད་ཤག་ཡག་པ་ཞིག་རེད་འདུག་བ་སྡུག་པ་རེད་འདུག་དེ་ཉམས་ཞིབ་མང་པོ་བྱས་ཡོད་རེད་ལ། དེ་ཡིན་ཙང་ནས་ཨ་ནི་ཁོ་རང་ད་དེ་ཡག་པོ་རེད་མི་འདུག་རྒྱ་མི་སྲིད་ཇུས་དེ་ད་བོད་མི་དེ་རྦད་ཁོ་རང་ཁོའི་འོག་ལ་བསྡུ་ཡག་གི་འཆར་གཞི་རེད་ཤག་དེའི་གཞུག་ལ་དེ་ནས་གོ་མཚོན་ལག་ཆ་ཚང་མ་ད་མེ་མདའ་ཡོད་རེད་བ་ལ། མེ་མདའ་ཚང་མ་དེ་ནས་བསྡུ་དགོས་རེད། འོ་དེ་འདྲ་བྱས་དེ་ལབ་འོང་ཙང་ནས་དེ་ནས། ད་ཀླུ་སྒྲུབ་བསོད་ནམས་གྲགས་པ་དེ་ནི་ཚུར་རང་ཡུལ་ལ་ལོག་བྱས་ནས་ད་ཡ་ཡ་ཟེར་ལབ། ཁོས་གང་ལབ་པ་དེ་བྱེད་ཀྱི་ཡིན་ཟེར་ལབ་ནས་ད་ཁོང་ཚོ་ང་ཚོ་ནང་ཆེན་ཡུལ་སླེབས་དུས་ཙང་ནས་ཨ་ནི་ད་གསང་བའི་ཐོག་ནས་ད་དེ་དུས་ནས་ང་ཚོ་ངས་ཧ་གོ་མ་བྱུང་། ད་དེ་དུས་ང་ཆུང་ཆུང་རེད་ཞིག་ཧ་གོ་གི་ཡོད་མ་ཤེས་ལ། དེ་རིང་ཙང་ནས་རྒྱ་མི་མང་པོ་དེ་དུས་ནས་བཀྲམ་ས་འདུག་བ་སླེབས་ཚར་ཤག་དེ་རིང་ཙང་ནས་ད། བསོད་ནམས་གྲགས་པ་ག་རེ་ལབ་རེད། ད་ཁྱོད་རང་ཚོ་སྲིད་ཇུས་ཡག་པོ་རེད་མི་འདུག་ཨ་ནི་ང་རང་ཚོ་ད་ཅིག་རྒྱ་གར་ས་ཐོག་ལ་ཐར་ན་ད་མ་ཐར་མ་ཐར། ད་དེ་དུས་སིང་མ་ཟེར་རེད། རྒྱ་གར་ཟེར་སྐད་ཆ་བཤད་ཚུལ་མི་འདུག་ད་སིང་མ་ཡུལ་ལ་ང་ཚོ་ཐར་ཐབས་བྱས་ནས་ད་རྒྱ་མི་ལ་ངོ་རྒོལ་བྱེད་དགོས་རེད་མ་གཏོགས་ང་ཚོ་རྩ་བ་ཉིད་ད་མགོ་སྒུར་ཡ་མེད། ད་སྲིད་ཇུས་ངས་ཏག་ཏག་ཧ་གོ་སོང་། བྱས་ཙང་དེ་ནས་ཙང་ནས་ད་ང་ཚོ་བྲོས་དགོས་འདུག་ཟེར་དུས་ཙང་ནས་ད་སོ་སོའི་ཕ་ཡུལ་ཚོགས་འདུ་ཆེན་མོ་འཛོམས་བྱས་ནས་ཨ་ནི་ད་ཤེས་ནས་སོང་ནས་ད་རྒྱ་མི་ལ་འཐབ་ཀྱི་ཡིན། རྩ་བ་ཉིད་ནས་ད་ཁོ་ག་རེ་ཟེར་དགོས་རེད། མགོ་བཏགས་ལུས་འབུལ་ཞུ་གི་མིན་ཟེར་ནས་དེ་ནས་ད་1958་ད་ཟླ་བ་9་པ་དེ་འདྲ་ཅན་ཟེར། དེ་ནས་དེ་ད་ཕ་ཡུལ་ནང་ཆེན་ལུང་པ་གཡུག་ནས་དེ་ནས་ད་བྲོས་ཡག་འགོ་བཙུགས་ཤག་བྲོས་བྱོལ་ལ་ཕེབས་སྐབས་ཁོང་ལོ་ན་ཆུང་བའི་རྐྱེན་གྱིས་ཁྱིམ་ནས་ཐོན་པའི་ཉིན་མོ་དེ་དྲན་གྱི་མེད་རུང་། ཁྱིམ་ན་ཡོད་པའི་ནོར་ལུག་རྣམས་མཉམ་དུ་བསྡད་ཡོད་པ་མ་ཟད། ཁོང་ཚོ་དང་མཉམ་དུ་གྲོང་པ་བཞི་ཙམ་ཡོད་པ་དྲན་གསོ་དང་སྦྲགས་བྱས་ནས། 1959་ལོར་ཧོར་བསོད་བདེ་ཡུལ་ན་སླེབས་སྐབས་དཔོན་བསོད་ནམས་གྲགས་པས་རྒྱ་ཡི་སློབ་གསོ་ཉན་རྒྱུ་ལས་ལྡོག་སྟེ། འབྲོག་སྡེ་རྣམས་ལ་སློབ་གསོ་ངན་པ་བསྐྱོན་བྱས་ནས་བྲོས་པ་རྒྱ་ཡིས་ཤེས་རྟོགས་བྱུང་བྱས་ནས། རྒྱ་དམག་ཕོན་ཆེ་ཞིག་ཁོང་ཚོའི་རྗེས་སུ་དེད་ནས་ཡོང་སྐབས། ལམ་བར་ན་བསོད་བདེའི་དཔོན་ཨར་ཆུང་ཚོས་འབྲོག་སྡེ་རྣམས་གནས་སྤོ་བའི་སྐབས་དང་འཁེལ་ནས། རྒྱ་དམག་གིས་དཔོན་བསོད་ནམས་གྲགས་པའི་འབྲོག་སྡེ་རེད་བསམ་བྱས་ནས་ཁོང་ཚོར་དམག་རྒྱག་ཡོད་པ་རེད་འདུག། དམག་རྒྱག་ས་དེ་བསོད་བདེ་གི་དཔོན་ཨར་ཆུང་ཁོང་ཚོ་ད་གྲོང་པ་ག་ཚོད་ཡོད་ན་མི་རང་དེ་ལ་དམག་རྒྱབ་རེད། དམག་རྒྱབ་དུས་ཙ་ནི་ད་ལྟ་བསོད་བདེ་གི་དཔོན་ཨར་ཆུང་དེ་ཁོང་དེ་མདའ་འཕངས་ཏེ་གྲོངས་འདུག་བ། དེ་གྲོངས་པ་དང་ཕར་ལ་ད་རྒྱ་མི་དཔོན་པོ་སྐབས་དེ་དུས་དམག་དཔུང་བྱེད་དེ་ཉིན་དེ་རྒྱ་མི་དཔོན་པོ་དེ་མདའ་རྒྱབ་བྱས་ནས་ཁོ་ཞག་པོ་ཁ་ཤས་ཁོ་ཤི་འདུག་བ། ཁོ་ཤི་དུས་ཙ་ནས་རྒྱ་མི་ཟེར་མཁན་དེ་དམག་མི་དེ་དམག་དཔུང་ཞིག་བཙལ་ན་ལམ་སང་ཕྱིར་ལོག་རྒྱག་འགྲོ་ཡ་མ་གཏོགས་ཐབས་ཡག་གི་ལུགས་སྲོལ་ཡོད་ས་མ་རེད་བ། དེ་ཁོ་ཚོ་ཕྱིར་ལོག་རྒྱག་ནས་འགྲོ་སོང་། འོ་དེ་འདྲ་བྱུང་ཡོད། སྤྱིར་བཏང་གི་58་ནས་འདུག་སེ་གྲོས་འགོ་ཚུགས་ཡོང་དུས་སྐབས་སུ། རྣམ་པ་ཚོས་ད་ཅིག་ཁ་ཕྱོགས་ག་བ་ལ་འགྲོ་དགོས་བསམ་ཡག་གི་བསམ་བློ་དེ་རེད། ད་དེ་དུས་ད་ང་ད་ཅི་ཤེས་མ་རེད་དེ། ཁོ་ཚོ་ཟེར་ལ་སྲིང་མ་ཟེར་མཁན་དེ་ནུབ་ཕྱོགས་ལ་ཡོད་རེད། ད་ནུབ་ཕྱོགས་ལྟ་ནས་དེ་བྲོས་པ་རེད། ད་ག་ས་ཆ་ཆ་རྒྱུས་ཁྱོན་ཡོད་མ་རེད་ད། དེ་དུས་ད་ལོ་བསོད་ནམས་གྲགས་པ་ཁོང་ཚོ་ལ་རྒྱུས་མངའ་བྱེད་ཡོད་ས་མ་རེད། ཚོད་དཔག་བཞིན་ད་ཕར་ནུབ་ཕྱོགས་རང་ཁ་ལྟ་བཞིན་ད་རྒྱ་གར་ཟེར་མཁན་དེ་ནུབ་ཕྱོགས་ལ་ཡོད་རེད། དེ་འདྲ་བྱས་ནས་བྲོས་ཤུགས་བྱུང་འདུག་བ། བྲོས་བྱོལ་ལ་ཕེབས་འགོ་ཚུགས་དུས་གཉེན་སྤུན་སུ་ཞིག་ཀྱང་ལྷག་མེད་ན་ཡང་། བསོད་བདེ་ཡུལ་ན་ཐོན་ཏེ་ཨ་མདོ་སྟོད་མ་དང་། དེའི་རྗེས་སུ་ཨ་རྫ་བལ་གསུམ་ལ་འབྱོར་སྐབས་རྒྱ་མི་དང་འཐབ་འཛིང་བྱུང་བྱས་ནས་ཕམ་ཉེས་ཆེན་པོ་བྱུང་བ་མ་ཟད། གནམ་རུ་ཞེས་པའི་ས་ཁུལ་ལ་འབྱོར་སྐབས་ཕན་ཚུན་གཉིས་ཀྱི་མི་མང་པོ་རྨས་སྐྱོན་དང་འདས་གྲོངས་སུ་གྱུར་པའི་གནད་དོན་བྱུང་བ་དང་། སྒང་ཨ་རུ་ཏར་ཏིང་ཞེས་པའི་ས་ཁུལ་ནས་ཁོང་དང་བློ་ཐག་ཉེ་བའི་ཨ་ཞང་དང་ཨ་སྲུའི་ནང་མི་རྣམས་ལམ་བར་ནས་ཁ་བྲལ་བ་ངོ་སྤྲོད་དང་སྦྲགས་བྱས་ནས། གནམ་རུ་ཞེས་པའི་ས་ཚིགས་སུ་རང་ཉིད་ལ་ཆེས་དངངས་སྐྲག་བྱུང་བའི་གནད་དོན་ཞིག་འདི་ལྟར་དྲན་གསོ་གནང་སོང་། ངའི་ཨ་མ་གི་སྤུན་ཀྱག་ཨ་སྲུ་རེད། ངའི་རེད་བ། ད་དེ་གི་ཁྱོ་ག་བུ་རྗེ་ཟེར་རེད། ད་གྲོང་པ་ཆུང་པོ་ཕྱུག་པོ་ཞེ་པོ་ཅིག་རེད། དེ་ཙང་དེ་ཚོ་རེད། ད་དེ་ཚོ་ང་ཚོ་སྒང་ཨ་རུ་ཏར་ཏིང་ཟེར་ས་ད་དེ་ནས་ཁ་བྲལ་བ་རེད། སྒང་ཨ་རུ་ཏར་ཏིང་ཟེར་ས་ད་དེ་ནས་ད་ང་ཚོ་གར་སོ་ཡུལ་མི་ག་ཚད་ཅིག་ཡོད་ན་འབྲོག་པ་ཚོ་སྡེབ་གཅིག་ལ་མཉམ་པོ་སླེབས་ཐུབ་མི་འདུག་ད་དཔེར་ན་ས་ཁུག་ལུང་ཁུག་འདྲ་ཅིག་གར་ས་གར་གྲམ་སྡོད་རེད་བ། དེ་ནས་ཀྱང་ད་བྲོས་ཡག་ཁོ་དེ་གར་ས་ག་ནས་འདུག་ཟེར་ནས་བྲོས། དེ་འདྲ་བྱས་ཏེ་ད་དམག་མི་མང་པོ་རེད་བ། གཅིག་དེ་བྱས་གཏོར་རུང་དུ་ད་ནས་ཨ་ནི་དེ་ནས་གར་ཤོར་འདི་ཤོར་མེད་ཀྱང་། དེ་ངའི་སྤུན་ཀྱག་ད་ལྟ་ད་ཨ་སྲུ་འོ་ས་ད་དེ་ཚོ་ད་མི་ཚང་གཉིས་ད་ལྟ་ངའི་ཨ་ཞང་འོ་ས་ད་ཨ་མ་གི་མིང་པོ་རེད། ངོ་གྲོང་དེ་གི་ཚང་མ་བྱང་ཕྱོགས་ལ་ཕར་འགྲོ་ཡི་འདུག་བ། ད་དེ་འདྲ་ཡིན་ཙང་ད་ད་ལྟ་ངའི་ཉེ་ཤོས་དེ་ད་ད་ལྟ་ཨ་ཞང་དང་ཨ་སྲུ་ཡོད་ས། ད་དེ་ཚོ་དྲངས་ཏེ་དེ་ནི་ཕར་བྱང་ཕྱོགས་དེ་ནི་ཁ་བྲལ་བ་རེད། ད་ཅིག་བྲོས་ཡོང་དུས་སྐབས་སུ་ད་ལྟ་གོང་དུ་ཨ་ཡེ་ལགས་ཀྱིས་གསུངས་ས་ད་ཅིག་རྒྱ་མི་གི་དམག་མི་མཉམ་དུ་ཐེངས་ཁ་ཤས་འཐབ་ཡ་དེ་འདྲ་བྱུང་ཡོད་རེད། ལགས་རེད་ལགས་རེད། ད་ཅིག་ད་ལྟ་བར་དུ་དེ་བྲོས་པའི་གི་དུས་ཚོད་དེའི་ནང་ལོགས་ལ་ཐེངས་མ་ག་ཚོད་ཅིག་འཐབ་ཡ་བྱུང་ཡོད་ན། ཨ་ནི་ཅིག་འཐབ་པའི་ནང་ལོགས་ལ་ཡང་ཅིག་ཨ་ཡེ་དེ་དུས་སྐབས་སུ་ཕྲུ་གུ་ཆུང་ཆུང་ཅིག་རེད་ལ། ལགས་རེད་ལགས་རེད། ཨ་ནི་སོ་སོ་ལ་དངངས་སྐྲག་ཆེ་ཤོས་འདྲ་བོ་ཅིག་ག་དུས་བྱུང་། ད་ང་ཚོ་དེ་དུས་སྙིང་རྗེ་ད་ཅིག་གི་འཐབ་འཛིང་མང་པོ་བྱས། ཨ་ནི་མི་ཚང་མ་ད་སྙིང་རྗེ་སེམས་སྡུག་ནི་སེམས་སྡུག་ད་སོ་སོའི་ཕ་མ་གྲོངས་པ་རེད། བུ་ཕྲུག་གྲོངས་ཡོད་རེད། ད་ག་ནང་བཞིན་ད་ནང་མི་ཚང་མ་ཡ་བྲལ་ཤ་སྟག་མང་ཆེ། ཁྱིམ་ཚང་ནང་ཅིག་གང་ཡོད་པ་ནང་མི་ཆ་ཚང་སླེབས་འདུག་ཕལ་ཆེར་མིན་ཡོད་མ་རེད་ད། སེམས་ཅན་ཁྲལ་ཕྲན་བུ་ཡོད་པ་དེ་ཚོ་ལ་བྱས་ནས་ཁྱོན་ནས་འགྲོ་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་གི་རྩ་བ་ཡོད་ས་ཡག་པོ་ཅིག་དེ་འདྲ་ཅིག་སླེབས་ཏེ་དེ་ང་དྲན་གྱི་འདུག་དེ་ནས་ད་དེ་ལ་བསྡད་ཀྱི་རེད། ཉི་མ་ཁ་ཤས་དེ་ལ་བསྡད་ཀྱི་རེད་ཟེར་ནས་ཨ་ནི་དགོང་དག་ཅིག་ལ་སེམས་ཅན་དེ་ཚོ་ཕར་རི་ལ་བརྒྱབ་དེ་བྱས་སོང་། དེ་འདྲའི་ཅིག་ནས་མཚན་གྱི་ཆུ་ཚོད་9་པ་10་པ་དེ་པ་ཅིག་ཡིན་ས་རེད། དེ་ཕ་གི་ནས་མེ་ཞིག་བཏང་བྱུང་། ད་ཁོ་ཚོས་ཅིག་གི་ང་རང་ཚོ་ནི་ཅིག་གི་དམག་བརྒྱབ་ན་ཆུ་ལམ་འགྲོ་ག་འདྲ་འོང་ས་རེད་ཟེར་ནས་ཁོས་ད་ལྟ་གློག་གི་མེ་དེ་འདྲ་ཅིག་བཏང་ཡོད་ཟེར་བ། འོ་དེ་འདྲ་ཞིག་གཉིས་གསུམ་ཅིག་བཏང་སོང་ཟེར་ནས་དེ་ང་ཚོ་ལ་ཕར་ནང་ཡོད་རེད། ཁོ་ཚོ་ཚུར་ནང་བཏང་འོང་ཟེར་ནས་དེ་མཐོང་མ་ཐག་དེ་ཡང་བསྐྱར་སེམས་ཅན་ཚུར་བསྐོང་། ཨ་ནི་ཅིག་ཅིག་རྒྱུ་ད་མང་པོ་ཅིག་ཡོད་མ་རེད། ཅིག་ཟ་འོང་ཅིག་གང་ཡོད་པ་དེ་གི་དེ་སེམས་ཅན་ལ་སྐད་ཅིག་དེ་མཚན་གང་བྲོས་ནས་ཅིག་མཚན་གང་བྲོས་ནས་ད་སང་ཉིན་ཆུ་ཚོད་11 10་པ 11་དེ་བ་ཅིག་ལ་དེ་ནས་རི་མཚམས་འདྲ་ཅིག་དེ་འདྲ་ཅིག་ལ་སླེབས་སོང་། ད་དེ་ང་གསལ་པོ་དྲན་འདུག། དེ་སླེབས་དུས་ཙ་ནས་དེ་ད་ཅིག་གི་གྲོང་པ་ཅིག་མི་ར་ཏ་ར་སི་ཡོད་མེད་ཚང་མ་དེ་སྐྱོ་པོ་འདྲ་ཅིག་རེད། དེ་ནས་གང་ཅིག་དྲག་ག་དེ་ཚོ་སྔོན་སླེབས་ཅིག་ཆུ་ཚ་བོ་རེ་མེད་ན་ཅིག་མཐོང་ཅན་དེ་འདྲ་བྱུང་ཡོད་ས་རེད། ང་ཚོ་ཁ་རྒྱུན་ནས་ཅིག་རྗེས་ལུས་ཤ་སྟག་ཐེབས་དེ་ཉིད་དེ་འདྲ་ཁྱིམ་ཚང་ཅིག་ད་དྲུག་ཞལ་པ་ཞིག་བྱས། ཨ་ནི་དེ་འདྲ་ཧྲག་པོ་སུ་མེད་རེད་མེད། དེ་ལས་ཡིན་ཙང་ནས་དེ་ནི་ད་ང་ཚོ་སླེབས་ནས་ཅིག་ཆུ་འདྲ་ཡར་ཚ་བོ་བཟོ་ཅིག་ཆུ་མ་གཏོགས་ཡོད་མ་རེད་ད། དེ་འདྲ་བྱས་ནས་ཡར་བཙུགས་མ་ཐག་པ་ལ། དེ་ནས་ཕ་གི་སོ་པ་རྟ་པ་གཉིས་གསུམ་ཅིག་ཕ་གི་བཞག་ཡོད་འདུག་དེ་ཚོ་སླེབས་ན་ད་རྒྱ་མི་མོ་ཊ་སླེབས་ཚར་སོང་ཟེར། བྱས་ཙང་ད་ཟེར་དུས་ཡང་ཆུ་དེ་ཚོ་ཕར་ཐབ་ཚོ་ལོ། ད་ཡང་བྲོས་པ་རེད། དེ་འདྲ་བྲོས་དུས་ནི་ང་དེ་དུས་དེ་ཞེ་པོ་དྲན་འདུག་དངོས་གནས། ད་ང་ཅིག་ཁལ་འདྲ་ཅིག་གཡག་ཅིག་དེ་སྒང་ལ་ཞོན་བསྡད་པ་རེད། ད་དེ་འདྲ་ཅིག་དེ་ནས་ད་ངའི་ཁྱིམ་མཚེས་ད་ལྟ་ངའི་ཨ་ནེ་གི་ད་ར་ད་ཆོ་བ་དེ། ད་ཁོ་ཚོ་དྲངས་ནས་ང་ཚོ་མཉམ་པོ་ལ་མགོ་ལོག་གྲོང་པ་ཁ་ཤས་ཡོད་རེད། ད་ལྟ་བསང་སྐོར་དང་གྲྭ་ལོ་ཟེར་ཡ་དེ་ཚོ། དེ་ཚོ་ལ་ལབ་སོང་། ད་ང་ཚོ་དེ་རིང་འཐབ་ནི་མ་གཏོགས་ད་ཐར་མ་སོང་ཟེར། ས་ཆ་ཁོ་ན་འདི་འདྲ་རེད། ད་འགྲོ་དགོས་ཟེར་སོང་། ཨ་ནི་ཡིན་ད་ཡིན། ཁོང་ཚོ་ཁྱོན་ཅི་ཤེས་མི་འདུག་དེ་འདྲ་བྱས་ནས་ངས་ཕར་གྲོང་གི་ད་དེ་ལབ་སོང་། ད་རེ་ངའི་ཨ་ནེ་གི་ཆོ་བ་དེ་ལབ་སོང་། ད་ཁྱོད་རང་བཟའ་མི་མཉམ་པོ་ལ་ཡར་སོང་། ཨ་ནི་ང་མར་འཐབ་པར་འགྲོ་ཟེར། དེ་འགྲོ་སོང་། འགྲོ་དུས་ཙ་ནས་ཨ་ནི་དེ་མཉམ་པོ་ལ་ད་ཅི་བསོད་ནམས་ར་བ་ཁོང་ཚོ་ད་མི་མང་པོ་གྱུར་བ་དེ་ང་ཡོད་མེད། འགྲོ་དུས་ཙ་ནས་དེ་ནས་ཁོང་རོ་རྡོག་རྡོག་ཅིག་ས་ཆ་ཡག་པོ་ཞིག་ཟིན་སོང་ཟེར། དེ་ཁོང་དེ་ནས་གཅིག་བརྒྱབ་དུས་ཙ་ནས་ད་མོ་ཊ་ལྔ་དྲུག་དྲུག་བདུན་ག་རེ་ཡོད་ན་གཅིག་ཡོད་ས་རེད། ང་ནི་ང་མ་འདུག་ཟེར་ནས་ཕྱི་བལྟས་ལོག་ལྟ་ཅི་བྱུང་། བལྟས་དུས་ཙ་ནས་ཅིག་ཐ་ལ་འདྲ་ཅག་ཚུན་པའི་སླེབས་འདུག་དེ་ས་ཆ་ཁོ་ཁྱོན་ནས་འཕང་རུབ་རྡོ་རུབ་འཕང་རུབ་དེ་འདྲ་འདུག་དེ་ནས་མོ་ཊ་ནི་ཁྱོན་ནས་ཐེ་ཚོམ་མི་འདུག་སླེབས་འདུག་ཁོ་ལམ་ཀྱང་དམིགས་བསལ་དགོས་མི་འདུག་དེ་ལས་ཀྱང་ང་དེ་ཟུར་དུ་མདའ་ཅིག་བརྒྱབ་བྱུང་ཟེར་ནས་ཨམ་ཅོག་ཟུར་དེ་ནས་ཤིར་ཤིར་ཤིར། ངའི་གདོང་དུ་ཐ་ལ་བརྒྱབ་པང་པང་དེ་འདྲ་བརྒྱབ་སོང་། དེ་འདྲའི་མང་པོ་བརྒྱབ་ཡོང་ས། ད་ཡང་ཟ་མ་ཉུམ་འགྲོ་ས་ལ་དེ་བར། ཡིན་ནའི་ད་དེ་དུས་ཤི་རྨས་ཀྱི་བྱུང་མ་སོང་། དེ་ནས་བ་ཡི་ང་རང་ཚོ་དམག་མི་ཚོ་བསྡད་ས་ས་ཆ་ཡག་པོ་རག་འདུག་བ། དེ་བཀོད་སྒྲིག་ནས་བ་ཡི་མོ་ཊ་གཉིས་གསུམ་གྱི་ཆུ་ཕར་ལོག་ཐུབ་ནས་མ་དེ་མ་གཏོགས་མོ་ཊ་གསུམ་གྱི་གཅིག་ཐོག་རྩ་མེད་བཏང་། ད་ཁོ་ཚོ་དེ་དུས་དམག་མི་མང་པོ་ཤི་ས་རེད། འོ་ད་དེ་དུས་ཏོག་ཙམ་དངངས་སྐྲག་ཟེར་ན་སྐྲག་ན་དེ་སྡུག་གི་སྐྲག་ཤེས་མི་འདུག་འོ་ད་ང་ཚོ་ཐོག་མ་ཅིག་རྒྱ་མི་ལ་རྒོལ་ལན་དྲག་པོ་ཅིག་དེ་དུས་བརྒྱབ་སོང་། ཡང་ལམ་བར་གྱི་འཐབ་འཛིང་ཆེ་ཤོས་གཅིག་ནི་བོད་མི་ནང་ཁུལ་རྒྱ་ལ་སོ་པ་བྱས་པའི་རྐྱེན་གྱིས་སྒེར་རྩེ་ཁུལ་དུ་བྱུང་བའི་གནད་དོན་དེ་དཔོན་བསོད་ནམས་གྲགས་པའི་བློ་ཕམ་ཆེ་ཤོས་དེ་ཡིན་པ་དང་། ཁོང་རང་ཉིད་ཀྱི་བྲོས་བྱོལ་ཁྲོད་བློ་ཕམ་ཆེ་ཤོས་དང་ཉམས་དགའ་ཤོས་དེ་ལམ་བར་ན་ཨ་མ་དང་བྲལ་ནས་ཕྱིས་སུ་རྒྱ་གར་ས་མཚམས་སུ་འབྱོར་སྐབས་སླར་ཡང་ཨ་མ་དང་འཕྲད་པ་དེ་ཡིན་པ་གསུངས་སོང་། སྐབས་དེ་དུས་བྲོས་ཡོང་དུས་ཙ་ནས་སེམས་པ་སྐྱོ་ཤོས་དེ་ད་འདི་ནས་མོ་རི་རྒྱ་གར་ཟེར་ནས་ད་ང་ཚོ་ད་ཡ་ག་ལ་གང་འཚམ་ད་སླེབས་ཚར་རེད། རྒྱ་གར་ས་ཐོག་ཉེ་བོ་སླེབས་ཚར་རེད། ད་དེ་དུས་ད་ཅིག་སེ་ཡ་སེ་ཐུབ་ཡ་དེ་ད་གྲོང་པ་ཞེ་དྲག་ལྷག་ཡོད་མ་རེད། ད་མོ་རི་རྒྱ་གར་སྤྲད་ནས་དགོང་དག་ཆུ་ཚོད་ག་ཚོད་ཡིན་ན་ད་ཅིག་མཚན་ནག་གང་རེད་འདུག་ཆུ་ཚོད་10་པ་11་ཐུབ་པ་ཅིག་ཅིག་འགྲོ་དུས་ཙ་ནས་ད་ཆ་ར་སྒོ་ར་འདི་མང་པོ་ཡོད་རེད་པ། དེ་སྒྲ་ཐོས་པ་ཙམ་དེ་ཁོས་མེ་མདའ་བརྒྱབ་བྱུང་། མེ་མདའ་བརྒྱབ་དུས་ཙ་ནས་ད་ཡང་འགྲོ་མ་ཐུབ་རེད། ཚང་མ་མར་ཕྱིར་ལོག་བརྒྱབ། ཕྱིར་ལོག་བརྒྱབ་དུས་ད་སང་ཉིན་ལ་མར་ཕྱིར་ལོག་བརྒྱབ་དེ་བྱས་དུས་ཡ་ངའི་ཨ་མ་ཁ་བྲལ། དེ་དགོང་དག་དེ་རི་འདི་དང་ལྷག་སོང་བ། ད་མི་སྣ་སླེབས་དུས་སང་ཉིན་ངའི་སྲིང་མོ་དེ་པ་ཕ་གྲོངས་མཁན་འཁོར་དུ་རེད། ཟླ་བ་ཁ་ཤས་མ་འགྲོ་མེད། ད་ང་མ་གཏོགས་ཡོད་མ་རེད། རྟགས་ཅིག་ཁྲིད་རྒྱུ། ང་ད་དེ་མ་གཏོགས་ག་གེ་ཡོད་མ་རེད། ད་མ་གི་སང་ཉིན་གཅིག་སླེབས་འོང་ཙང་ཡ་ཨ་མ་མི་འདུག་ད་ང་སེམས་པ་སྐྱོ། དེ་ནས་ཕྲུ་གུ་ཕྲུ་གུ་རེད་བ། ད་ཨ་མ་མེད་དེ་སྡུག་བསྔལ་གི་ད་ང་སྡུག་བསྔལ་ཆེ་ཤོས་ད་དེ་དུས་བྱུང་དངོས་གནས་ཚོར་སྣང་རེད། དེ་ནས་ཁ་ལག་ཟ་ཡ་དྲན་གི་མི་འདུག་ངུ་ཕག་དེ་འདྲ་ཅན་དེ་བྱེད་ཀྱི་མི་འདུག་ད་ཉི་མ་གཅིག་དེ་བསྡད་སོང་། ད་སང་ཉིན་ད་ཁོ་ཚོ་ཡང་རྒྱུ་ཚོགས་འདུ་བྱེད་མི་འཛོམས་ཅན་ད་ག་འདྲ་བྱེད་ག་མི་མི་བྱེད་འགྲོ་ཟེར། ད་མགོ་ལོག་གྲོང་པ་གཉིས་གསུམ་གྱིས་ད་མིན་དེ་ཐར་ཡ་རེད་མི་འདུག་ང་ཚོ་ བྱང་ཕྱོགས་ཕར་འགྲོ་བྱ་ཡིན་ཟེར་ལབ་དུས་དེ་ནས་བསོད་ནམས་གྲགས་པ་གིས་ད་ཐར་ཐར་མ་ཐར་མ་ཐར་ད་འགྲོ་ས་ད་རང་ཡིན་མདང་འགྲོ་ས་ད་ཐག་བཅད་དེ་དེ་ནས་འགྲོ་བ་རེད། དེ་ཐག་རེད། ཨ་མ་ད་དེ་མཚན་གང་དེ་རིན་ལྡན་ཁོ་ལྷག་སོང་ཟེར། དེ་རིན་ལྡན་ལྷག་ད་ཕ་གི་ཁྱི་མང་པོ་ཟོག་ནས་ཁྱོད་དེ་འདྲ་བྱས་ཁྱི་སྒོ་ཉེ་བོ་ཉེ་བོ་དེ་འདྲ་སླེབས་འོང་། ད་ཅིག་དགོངས་བྱས་ནས་བསྡད་ཡོད། ད་སང་ཉིན་ནམ་སང་ང་སང་ཉིན་ཐོན་པར་བྱས། དེ་ལ་དེ་རྒྱབ་དེ་ཨ་མ་འགྲོ་ཞིག་འདུག་བ། དེ་ཨ་མ་འགྲོ་དུས་དེ་དེ་ནི་དགའ་འགྲོ་འགྲོ་ཟིན་དེ་དེ་ཕུ་ལག་འདྲ་ཅིག་འདུག་དེ་དེ་ལ་དེ་འདྲའི་ར་ལུག་སེམས་ཅན་དེ་འདྲའི་ད་འབྲོག་པ་བསྡད་ས་དེ་འདྲའི་ལྷས་ར་འདྲ་ཅིག་བྱུང་འདུག་དེ་དེ་དུས་ང་རིག་པ་གྲུང་པོ་དངོས་གནས་ཡིན་ས་རེད། དེ་ལྷས་ར་དེ་ནང་དེ་ཟུར་དེ་ནས་ཆུ་ཡབ་ཡབ་ཅིག་ཕོག་འདུག་ཆུ་ཡབ་ཡབ་དེ་དར་དྲག་པོ་ཞིག་བྱས། ཡང་དར་དེ་ལམ་སང་གར་སོ་ཅིག་འགྲོ་ལས་ལ་ཆག་འགྲོ་གི་དེ་འདྲ། དེ་ནས་རྗེས་ཤིག་འདུག་རྗེས་དེ་དེ་རྐང་རྗེས་རྐང་རྗེས་ཟེར་ན་ད་ལྷམ་གོག་འདི་རྐང་རྗེས་བུག་འདུག་ཨ་མ་འདི་མ་དེ་ད་ཁོ་རྡོག་པ་ཀོ་བ་རྒྱག་རྡོག་རུ་བ། དེ་ཁོ་ད་ཟླ་བ་ལོ་བསྟུད་ནས་དེ་འདྲའི་སླེབས་ཏེ་དེ་སྐབས་ལྷམ་གོག་བུག་དེ་ཟེར་ནས་དེ་ནས་ཕ་གི་ཆུ་དེ་ནས་དར་དེ་རྗེས་ནས་རྐང་རྗེས་གར་སོ་རྗེས་ཁོ་ཏག་ཏག་ཅིག་འདུག་དེ་ངའི་ལ་ཕ་འདས་པ་དེ་དེ་ད་ཨ་མའི་རྗེས་རེད་འདུག་ཟེར་ལ། དེ་ཕ་འདས་པ་གི་ཨ་མའི་རྗེས་ག་བ་ཡོད་ད་ཡོད་མ་ཟེར་ཡ་མི་འདུག་དེ་གཞུང་ལ་ཨ་མ་ཅིག་དྲིས་ཡོང་ཙང་ཨ་མ་རྗེས་དེ་བ་ཁོ་ན་ཨ་མ་ཡིན། ང་དེ་ནས་འགྲོ་ཡིན། དེ་ལྷས་ར་ནང་མཚན་གཡུག་ཅིག་དེ་ནས་ཉལ་ཡིན་ཟེར་འདུག་དེ་ནས་ཨ་མ་དེ་སང་ཉིན་དེ་ཅིག་འགྲོ་དུས་ཙང་ནས་དེ་ནས་རྟ་གཉིས་གསུམ་ཅིག་གི་རྗེས་ཅིག་ཐུག་ཀྱང་ཟེར། དེ་རྗེས་དེ་དེད་ཅིག་འགྲོ་འོང་ཙང་ད་མི་ཁྱབ་རྒྱ་ནང་ན་ཕྱི་གང་ཐུག་ཡ་མི་འདུག་དེ་རྟ་དེ་རྗེས་དེད་ད་ཅིག་འགྲོ་བཞིན་ཙང་དེ་ནས་རྫ་རི་མཐོན་པོ་ཞིག་འདི་འདྲ་ཞིག་སྒང་ལ་སླེབས་ཕྱིན་དེ་ནས་གང་འཚམ་ཅིག་ནས་དེ་ནས་དེ་རྟ་རྗེས་དེ་བརླག་སོང་ས། རྟ་རྗེས་དེ་བརླག་དེ་ད་ལམ་མི་འདུག་ས་ག་གེ་མི་འདུག་ས། ད་ཁྱེད་ཀྱིས་ད་ཤི་ཡ་ནི་རེད་ཤག་ཁོ་ལྟོགས་ཤི་ཤི་དགོས་ནི་རེད། རྒྱ་མི་ལག་པ་ཤི་དགོས་ནི་ཤི་ཡ་ནི་རེད་འདུག་དེ་ནས་འདི་ནས་ཕར་ཅིག་ལྷོ་ཕྱོགས་ལྟ་བྱས་ནས། དེ་ནས་མར་ཅིག་འགྲོ་དུས་ཙང་ནས་དེ་ནས་མར་རི་མཐའ་དེ་ལ་ཅིག་ལྟ་འོང་དུས་ཙང་ནས། རི་མཐའ་དེ་ལ་དེ་འོད་ལང་ལང་ཆེན་པོ་ཞིག་འདུག་ཟེར། ད་ལྟ་ཤེལ་སྒོ་གི་འོད་བཟོ་འདྲ་ཅིག་འོད་ལང་ལང་དེ་འདྲ་བྱས་འདུག་ད་ཅི་ཡིན་ན་ཡིན། ཤི་ནི་ཤི་ཡ་རེད་ཤག་ད་རྒྱ་མི་མ་གཏོགས་འགྲོ་ས་ཡོད་མ་རེད། ད་ཅི་ཡིན་ན་ཡིན་ཁོ་ཤི་ནི་ཤི་ཡ་རེད། དེ་ནས་མར་བབས་སོང་བ། དེ་ནས་མར་བབས་དུས་དེ་རི་མཐའ་དེ་ལ་ད་ང་ཚོ་ཕ་ཡུལ་གཅིག་པ་ད་ལྟ་དཀོན་མཆོག་ཟེར་རེད། དཀོན་མཆོག་གི་ཨ་མ་དང་སྲིང་མོ་དང་ཁོང་ཚོ་མི་གཉིས། ཁོང་མི་གཉིས་ལ་རྟ་གཉིས་འདུག་ཟེར། ཁོ་རང་གཉིས་མི་ར་རྟ་ར་རེད་འདུག་ཟེར། ཨོ་དེ་ཚོ་དེ་ན་ལ་ཆུ་འདྲ་ཞིག་ཚ་བོ་ཟེར་གཏིང་ཁོག་ཞིག་རག་ཟེར། དེ་ཆུ་གཅིག་ཁོལ་བསྡད་ཡོད་འདུག་ཟེར། ད་ཨ་མ་དེ་ཐུག་པ་རེད། དེ་སང་ཉིན་ཕ་གི་རྒྱ་གར་དམག་མི་ཕོ་བྲང་དམག་མི་ཐུག་འདུག་དེ་ཕོ་བྲང་སླེབས་རེད། ད་ང་ཚོ་དེའི་བཞུགས་ཉི་མ་ལྔ་དྲུག་བཞུགས་ནས་དེ་ཐུག་སོང་། ཨ་མ་ལ་ཕ་གི་ཕོ་བྲང་ལ་ཡོད་པ་ཨ་མ་ད་དེ་ནི་དེ་དགའ་ཚོར་འདུག་དང་པོ་ཨ་མ་བྲལ་བའི་སྡུག་བསྔལ་དང་། ད་གཞུག་ནས་ཨ་མ་ཐུག་པའི་དགའ་ཚོར་དེ་ད་དགའ་སྐྱོ་གཉིས་རེད་ད། ཨ་མ་ཐུག་དུས་ཙང་ནི་ད་ངུ་ཤོར་འདུག་བ། ད་སེམས་པ་ཅིག་དཔེ་མི་སྲིད་སྐྱིད་པོ། ད་ནི་ཨ་མ་ཐམས་ཅད་ཅིག་ངོ་ནས་དཔེ་མི་སྲིད་པ་ད། ད་དེ་དུས་ང་ཅིག་དགའ་ཤོས་སེམས་པ་ད་དེ་དུས་བྱུང་བ་ལ། 1961ལོར་རྒྱ་གར་དུ་འབྱོར་ནས་བཙན་བྱོལ་ལ་བཞུགས་པའི་རིང་དེ་ལ་ཡང་། ཕ་ཡུལ་གྱི་མཛེས་ལྗོངས་དེ་དག་ཆེས་མང་ཤོས་དྲན་བྱས་ནས་ལན་གཅིག་ཕྱིར་ཕ་ཡུལ་ལ་ལོག་རྒྱུ་བྱུང་ན་བསམ་གྱི་ཡོད་པ་མ་ཟད། དེ་སྔ་ཁོང་དང་ཁ་བྲལ་བའི་ཨ་སྲུ་དང་ཨ་ཞང་གཉིས་སླར་ཡང་མཇལ་རྒྱུ་བྱུང་ན་བསམ་ཡང་། ཁོང་རྣམ་པ་གཉིས་བོད་རུ་ཐོག་ཏུ་འབྱོར་སྐབས། བོད་རིགས་ནང་ཁུལ་འཐབ་འཛིང་བཏང་བྱས་ནས་རྐྱེན་འདས་སུ་ཕྱིན་ཡོད་པ་གོ་ཐོས་བྱུང་ཡང་། མཐར་བོད་ཀྱི་ས་མཚམས་ན་སླར་ཡང་ཁོང་རྣམ་པའི་བུ་ཕྲུག་དང་ལྷན་དུ་ཐེངས་གཅིག་ཐུག་རྒྱུའི་གོ་སྐབས་བྱུང་བ་ཕྱིར་དྲན་གནང་སོང་། 2006 7འདི་བ་ཅི་མེད་ན། འོ་དེ་འདྲ་ཞིག་ང་རྒྱབ་རྟེན་གཅིག་འདི་ནས་ཐུག་འཕྲད་བྱུང་། ད་དང་པོ་ཐུག་དུས་ད་དགའ་པོ་འདུག་བ། ད་ཡང་ཁ་བྲལ་དགོས་རེད་བ། དེ་སྲིང་མོ་ཆུང་བ་འདི་ཨ་ཙི་གི་མེ་ཨ་ཞང་གི་བུ་མོ་ཆུང་བ་ཞིག་འདུག་སྙིང་རྗེ། ད་ཉི་མ་གཉིས་གསུམ་ད་འགྲོ་དགོས་ཟེར་དུས་ཨ་མ་ད་གཅིག་ངུ་གཅིག་ངུ་སྙིང་རྗེ། ཉིན་མཚན་གཅིག་གཉིས་ཀྱི་ངུ་རྒྱུ་ངུ་བསྡད་སོང་། དེ་དཔེ་མི་སྲིད་ཤ་ཚ་བོ་འདུག་དེ་རེད་འདུག་ཁོ་ཚོ་ཅིག་ཟ་འོང་རྒྱུ་བསམ་དེ་ཚོ་ཅིག་ཆབ་སྲིད་ག་གེ་མ་བྱས་པ་ན་ད་ཟ་འོང་རྒྱུ་བསམ་འགྲིག་བསྡད་ས་རེད། གལ་སྲིད་ད་ལོ་ཡོང་གི་བསྡད་པའི་ལོ་གཅིག་གཉིས་ནང་ལོགས་ལ་ཡ་ད་ཅིག་བོད་ལ་ཡ་ད་བོད་ཀྱི་གནད་དོན་དེ་སེལ་བྱས་ནས་བོད་ལ་ལོག་རྒྱུ་ཅིག་བྱུང་ན་ཨ་ནི་ཕ་ཡུལ་ལ་ཨ་ཡ་བཞུགས་ཆོག་ཆོག་དང་ཅིག་ད་སོ་སོ་སྔར་གྱི་ཁྱིམ་ཚང་དེ་གའི་དེ་ཡོད་རེད་བསམ་ཡ་དེ་དགོངས་པ་དེ། ད་དེ་མི་འདུག་ལ། དེ་ཡོང་ད་ངའི་ཕ་ཡུལ་ནང་བཞིན་ལ་ངེད་ཀྱི་གཉེན་དྲུང་མང་ཆེ་ད་འདི་ཏུ་རི་ཐོག་བྱར་ཟེར་བ། ཡང་དེ་ད་ཕ་ཡུལ་ཁོ་རང་རང་ངའི་གཉེན་དྲུང་ད་མ་ཆོག་གི་ཡོད་ས་མ་རེད། ཕ་ཆོག་གི་ཡོད་ན་ད་ཧ་མ་གོ་ད་ཕ་ཅིག་བུ་ལུང་པར་འགྲོ་མ་ཐུབ་རེད་བ། སྤྱིར་བཏང་གི་ད་བོད་ནས་ཚུར་བྲོས་བྱོལ་ཕེབས་ཡོང་དུས་སྐབས་སུ་མང་ཆེ་ཅིག་གིས་ད་དེ་ལ་རྒྱ་གར་ལ་ད་གཏན་དུ་སྐོར་ར་བསྡད་ཀྱི་ཡིན་བསམ་ཡ་གི་བསམ་བློ་དེ་ཡོད་མ་རེད་ལ། ད་ལ་རེད། ཨ་ཡ་འདྲ་བོ་ཆ་མཚོན་ན་ད་རྒྱ་གར་ལ་སླེབས་བྱས་ནས་ད་བོད་ལ་ལོག་ཡ་གི་རྩིས་ཅིག་ཡོད་ཀྱི་ཡང་ཅིག་ད་རང་ལ་ད་ཕ་ཡུལ་དང་ཁ་བྲལ་བྱས་ནས་ད་རང་ལྷག་གི་རེད་བསམ་ཡ་གི་དེ་འདྲ། རེད། ད་ང་ཚོ་སྔས་མ་ནས་འདུན་པ་དེ་རེད། ཅིག་མི་ཚེ་མི་ཐུབ་དངོས་གནས་འདི་བཙན་བྱོལ་ལ་བསྡད་དགོས་བསམ་པའི་འདུན་པ་རྩ་བ་ཉིད་ནས་ཡོད་མ་རེད་སུ་གཅིག་ལ། དངོས་གནས་ང་ཚོ་ལོ་ཁ་ཤས་དེ་ཅིག་དེ་འདྲའི་ལོ་15་དེ་དེ་ནི་ད་ཕ་ཡུལ་ལོག་ཡ་ཡོད་ཤ་ཤ་རྩིས་བསྡད་རོ། ད་དེ་འདྲའི་རྩ་བ་ཉིད་ནས་ད་དེ་གོ་སྐབས་དེ་ད་བརླག་ཚར་རོ་ལ། ད་ད་དུང་ཡིན་ན་ཅིག་རེ་བ་བཟང་ས་བརྒྱབ། ཨ་ནི་ཅིག་ག་རེ་ཟེར་དགོས་ད། ཕ་གི་འཆར་གཞི་ཆེ་མེད་ད་ག་བསམ་འདུག་རེད་བ། དེ་ཚོ་སྡུག་ས་བརྒྱབ་ཟེར་ན་ད་ཅིག་ག་རེ་ཟེར། ཧོ་ལམ་སང་ཅིག་རག་ཡ་ངས་ཁག་པོ་རེད་བསམ་འདུག་ད་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་ཡིན་ན། ཨ་ནི་གཙོ་ཆེ་ཤོས་ད་རྒྱ་མི། ད་ལྟ་དམར་ཤོག་འགོ་ཁྲིད་དེ་གཉིས་ཀྱི་རམ་ད་སྔོན་མ་མའོ་ཙེ་ཏུང་འདི་གི་ད་ཨབ་ཕྲུག་ད་ལྟ་ཁ་ཤས་ཅིག་ད་བསྡད་ཡོད་རེད་བ། དེ་ཚོ་ཅིག་ག་རེ་ཟེར་བ་ད། ཁོ་ཚོ་ཚེ་འཕོས་པ་དང་། ཡང་མེད་ན་དམར་ཤོག་དེ་མེད་པ་ཆགས་པ་ཡིན་ན། དེ་ནས་རེ་བ་ཞིག་རེད། དེ་མ་གཏོགས་དམར་ཤོག་དེ་ཇི་སྲིད་འདི་བརྟན་པོ་བསྡད་པ་ཡིན་ན། དེ་སྲིད་ད་ཁག་པོ་རེད། བོད་ཅིག་ག་རེ་དོན་དག་ཅིག་རང་སྐྱོང་ལྗོངས་ཡིན་ན་རེད་ག་རེ་ཡིན་ན། དེ་ལས་སླ་བོ་ཅིག་དངོས་གནས་ཁག་པོ་རེད་བསམ་འདུག་ཨ་ནི་ད་དེ་རིང་ངའི་དྲི་བ་དང་རང་ཙམ་ཅིག་ཡང་ངའི་དྲི་བ་ནང་ལྷག་བསྡད་པ་ཆེ་ད་ཡང་ཨ་ཡ་གི་མཐའ་མ་གསུང་དགོས་དེ་འདྲ། ད་སྤྱིར་བཏང་ང་རང་ཚོ་བོད་རང་བཙན་དེ། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་འཚོ་བཞུགས་སྐབས་ལ་ང་རང་ཚོ་གཅིག་བྱུང་བ་ཡིན་ན་དེ་ནི་ད་ཡག་པོ་ཅིག་ཆགས་ཀྱི་རེད་བསམ་འདུག་དེ་མ་ཆགས་པ་ཡིན་ན་ད་ང་རང་ཚོ་ད་ལྟ་བོད་མི་དེ་རིང་ངས་འདི་བརྒྱུད་ནས་ཞུ་ཡ་ལ་ད་ཅིག་བོད་མི་ནང་ཁོངས་ལ་ད་རྡོག་རྩ་ཆིག་སྒྲིལ་སྔར་ལྷག་ད་དེ་མ་བྱུང་ན། དེ་ནི་ང་རང་ཚོ་ད་བོད་མི་འདི་ད་ཅིག་རྒྱ་མི་གིས་ད་ལྟ་བར་རྩ་གཏོར་བཏང་བ་རེད། ད་ད་དུང་ནི་མ་འོངས་པ་དངོས་གནས་དེ་ཚོ་ཐོག་ལ་གནད་འགག་ཆེན་པོ་རེད་འདུག་ད་དེ་ཚོ་ཅིག་བོད་མི་ནང་རྡོག་རྩ་ཆིག་སྒྲིལ་དང་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ད་ཡིན་གྱི་རེད། ཡིན་དགོས་ཀྱི་རེད། དེ་འདྲ་བྱས་བསྡད་པས་ན་ད་ཅིག་གི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རིང་མིན་ཅིག་ནས་ཅིག་བདེན་མཐའ་ཅིག་གསལ་མི་ཡོང་བས་བསམ་པའི་རེ་བའི་ཐོག་ནས་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ།